ཨ་ནི་སློབ་དཔོན་ཨཱརྱ་དེ་བས་མཛད་པའི་400པ་ལས། བསོད་ནམས་ཆུང་ངུའི་ཆོས་འདི་ལ་སོགས། ཐེ་ཚོམ་ཟ་བར་མི་འགྱུར་ཏེ། ཐེ་ཚོམ་ཟ་བ་ཙམ་གྱིས་ནི། སྲིད་པར་འཁྲི་བ་འགྱུར་བར་འགྱུར། ད་ཤེས་རབ་སྙིང་པོའི་སྐབས་ནས་བསྟན་པའི་སྟོང་པ་ཉིད་ཟེར་མཁན་དེ། ཟབ་པ་དང་རྩ་བའི་གི་དཔེ་མི་སྲིད་པའི་ཟབ་པོ། དེ་འདྲའི་གི་སྟོང་པ་ཉིད་ལ་ཐོས་བསམ་བྱེད་པ་ཡིན་ན། ཨ་ནི་ཅིག་བསོད་ནམས་ཀྱི་གཞིའི་ཚོགས་རྒྱ་ཆེན་པོ་བསགས་ཡ། དེ་ལ་བརྟེན་ནས་བསོད་ནམས་རྒྱ་ཆེན་པོ་བསགས་ཡ། བསོད་ནམས་ཆུང་ངུའི་ཆོས་འདི་ལ། དཔེར་ན། བསོད་ནམས་ཆུང་ཆུང་ཅིག་ཆུང་ངུ་ཅིག་བསགས་པའི་དེ་འདྲའི་གང་ཟག་ཅིག་གིས་ཆོས་འདི་ལ་ཟེར་བ། སྟོང་པ་ཉིད་འདི་ལ་ཐེ་ཚོམ་ཙམ་ཡང་ཟ་ཐུབ་ཀྱི་མ་རེད་ཟེར་བ། དེ་འདྲའི་ཐེ་ཚོམ་ཙམ་གྱིས་ཟ་བ་ན་ད་སྟོང་པ་ཉིད་ཟེར་མཁན་དེ་ག་འདྲ་ཅིག་ཡིན་ན་ཨ། ཁོའི་གནས་ལུགས་ག་འདྲ་ཡིན་དེ་འདྲའི་ཐེ་ཚོམ་ཟ་བ་ཙམ་གྱིས་ཨ་ནི་ཅིག་སྲིད་པ་འཁོར་བ་དཔེ་ཅིག་པ་ཧྲིལ་པོར་གྱུར་ཧྲིལ་པོར་གྱུར་ད་མེད་པ་བཟོ་ཐུབ་ཡ་གི་ད་དེ་འདྲའི་གི་ཅིག་བག་ཆགས་བཟང་པོ་ཅིག་བཞག་དགོས་རེད། དེ་འདྲ་ཡིན་ཙང་ཨ་ནི་ཅིག་ཤེས་རབ་སྙིང་པོ་ལ་བསྟན་པའི་སྟོང་པ་ཉིད་ཟེར་མཁན་དེ་ད་ཅིག་དཔེ་མི་སྲིད་པའི་ད་གལ་ཆེན་པོ་དང་། དེ་འདྲ་ཡིན་པ་ཙང་ང་རང་ཚོ་དུས་ནམ་རྒྱུན་ནས་སྟོང་པ་ཉིད་ཟེར་མཁན་འདི་ལ་ཉམས་བཞེས་གནང་དགོས་དེ་དཔེ་གལ་ཆེན་པོ་རེད་ཟེར་གཞུང་ཆེན་པོ་འདི་འདྲ་མང་པོ་གསུངས་འདུག་ཟེར་བ། ད་སྟོང་པ་ཉིད་ཟེར་མཁན་སྣང་བ་ཞིག་དུས་ག་ལ་ཅིག་ཁང་པ་སྟོང་པ། དེ་འདྲའི་འདྲ་བོ་ཅིག་སྟོང་པ་སྟོང་པ་ཟེར་ན་མི་ང་རང་ཚོ་སྤྱི་ཚོགས་ནང་ལ་ཚིག་བེད་སྤྱོད་བཏང་མཁན་འདུག་འདུག་ཨ། ད་དེ་དེ་ཨ་ནི་ང་སྐབས་འདིར་བཤད་པའི་ད་ཤེས་རབ་སྙིང་པོ་ནས་གསུངས་པའི་དབུ་མའི་ལྟ་བ། ཨ་ནི་སྟོང་ཉིད་ཟེར་མཁན་ལྟ་བ་དེ་མ་རེད་ཟེར་བ། ད་ལྟ་སྐབས་འདིར་སྟོང་པ་ཉིད་ཟེར་མཁན་དེ་ཉིད་ཟེར་མཁན་གྱི་དགག་བྱ་བདེན་གྲུབ། ད་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་ཡོད་མ་རེད། གང་གས་ཀྱི་ཕར་བློས་བཏགས། ཨ་ནི་མིང་བརྡས་བཞག་པ་ཙམ། དེ་འདྲའི་ཞིག་མ་གཏོགས་ཀྱི་ཡུལ་ཁོ་རང་ངོས་ནས་ཚུར་འདུ་ཡོད་གྲུབ་པ་ནི་བརྒྱ་ཆ་100ཡོད་ཟེར་ན་ཡོད་མ་རེད། དེ་འདྲའི་གི་རང་ངོས་ནས་གྲུབ་པའི་སྟོང་པ་དེ་ལ་ཨ་ནི་སྟོང་ཉིད་ཟེར་ནས་བཞག་པ་མ་གཏོགས་ཀྱི་འདི་ནམ་རྒྱུན་ང་རང་སྤྱི་ཚོགས་ནང་ལ་བེད་སྤྱོད་བཏང་ཡ་སྟོང་པ་དེ་འདི་ནས་ཡང་ནོར་ཉེན་ཁ་ཡོད་རེད། འདི་མ་འཁྲུལ་བ་གནང་རོགས་གནང་ཟེར་བ། དཔེར་ན་ལས་སླ་ཤོས་གཅིག་ལ། དཔེར་ན་ང་ཟེར་མཁན་དེ་ཞེ་པོ་ཅིག་རྩ་ཆེན་པོ་བརྩི་དགོས་འདུག་ང་རྩེ་ག་འགྲོ་དང་རྙེད་འདུག་ཟེར་བ། ད་དེ་འདྲས་ང་ཟེར་མཁན་དེ་རྩེ་ནང་ཁོ་མགོ་ལག་པ་རྐང་པ་ནང་ལོགས་ག་བ་བརྩིས་ན་ད་ང་ཟེར་མཁན་དེ་ཐ་ན་རྩེ་ནས་རག་ཡ་མི་འདུག་ཟེར་བ། ཡིན་ནའི་ང་དེ་དུས་རྩེ་ནས་རྙེད་ནས་མ་རག་མ་གཏོགས་ང་མེད་པ་རེད་ཟེར་ང་མེད་པ་མ་རེད་ཟེར་བ། ཕུང་པོ་ལྔ་ལ་བཏགས་པའི་ཚོགས་པ་དེ་ལ་ཨ་ནི་ང་ཟེར་བ་མིང་བཏགས་ནས་ཨ་ནི་ཐ་སྙད་དུ་བྱ་བྱེད་ཐེབས་ཀྱི་འདུག་ཟེར་བ། བཏགས་དོན་བཙལ་ནས་ང་ཟེར་ནས་ད་རྙེད་ཡ་མེད་པའི་སྐབས་ལ་འདི་རང་ངོས་ནས་མ་གྲུབ་པའི་རྟགས་རེད། ཁོ་རང་ངོས་ནས་གྲུབ་པ་ཡིན་ན་རྙེད་ཡ་ཡོད་ཀྱི་དགོས་རེད་བ་ཟེར་བ། དེ་ནས་ཀྱི་ཤེས་རབ་སྙིང་པོ། ད་ཁ་སང་ཨ་ནི་ཅི་ཡ། ཤཱ་རིའི་བུ་གིས་འཕགས་པ་སྤྱན་རས་གཟིགས་ལ་དྲི་བ་དྲིས་ནས་ཨ་ནི་ཅིག་ཤེས་རབ་སྙིང་པོ་གིས་ཨ་ནི་ཅིག་ཆེད་དུ་བྱ་བའི་གདུལ་བྱ་གིས་ག་འདྲས་སུ་སློབ་དགོས་ཀྱི་རེད། ཤེས་རབ་ཕར་ཕྱིན་འདི་ལ་ཟེར་ན། ཨ་ནི་ཚོགས་ལམ་སྐབས་སུ་སློབ་ཚུལ་གསུངས་ཟེར་བ། ཨ་ནི་དེ་ནས་ཀྱི་མཐོང་ལམ་སྐབས་སུ་ཟབ་མོ་སྟོང་པ་ཉིད་བརྒྱད། ཨ་ནི་ཅིག་སྒོམ་ནས་ཕར་བསླབ་ཚུལ་བྱས། དེ་ནས་ཀྱི་ཨ་ནི་སྒོམ་ལམ་སྐབས་སུ་ཨ་ནི། སྟོང་གཞི་ཆོས་ཅན་51གི་སྟེང་དུ་ཨ་ནི་ཟབ་མོ་སྟོང་པ་ཉིད་སྒོམ་ནས་སློབ་ཚུལ་མར་གསུངས་ནས། ད་དེ་ནས་ཀྱི་ཨ་ནི། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དང་ཨ་ནི་མི་སློབ་པའི་ད་སློབ་ཚུལ་འདི་ནི་མར་ཞུ་དགོས་རེད་ཟེར་བ། ད་དེ་ནས་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། རྩ་བའི་གི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ནི་སྒོམ་ལམ་རེད་ཟེར་ན། ཡིན་ནའི་གི་ད་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་དུས་སྐབས་ལ་ཨ་ནི་ད་ཅིག་པ་ཤེས་སྒྲིབ་ཕྲ་མོའི་གི་དངོས་གཉེན་བྱེད་མཁན། ཨ་ནི་ཅིག་སྐད་ཅིག་གཉིས་པ་ལ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་འགྲོ་ཡི་དེ་འདྲའི་ཅིག་གི་ད་རྒྱུ་དེ་ལ་ཨ་ནི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་བ། ད་དེ་དང་མི་སློབ་པའི་གཉིས་ཆ་ལ་སློབ་ཚུལ་མར་གསུང་གི་རེད་ཟེར་ག་དུ་རོ། ད་དེ་ནས་ཀྱི་ཨ་ནི་སྤྱན་རས་གཟིགས་ཀྱིས་མར་ཤཱ་རིའི་བུའི་མིང་སྨོས་ནས། ཤཱ་ར་དྭ་ཏིའི་བུ་ཟེར་བ། དེ་ལྟ་ན་ད་འདི་སྒང་ལ་ཨ་ནི་ཆོས་ཐམས་ཅད་ད་ཅིག་མང་པོ་ཅིག་ལ་ཨ་ནི་རང་བཞིན་གྱིས་སྟོང་པ་རེད། རང་བཞིན་གྱིས་སྟོང་པ་རེད། མང་པོ་གསུངས་རོགས་ཟེར་བ། དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཟེར་བ། གོང་ལ་གསུངས་པ་ནང་བཞིན་གྱི་བྱང་ཆུབ་སེམས་དཔའ་ཁྱེད་རང་ཚོ་ཡང་ཨ་ནི་ཐོགས་པ་མེད་པའི་ཕྱིར། ག་རེ་ཐོགས་པ་མེད་ཟེར་ན། ཨ་ནི་མ་འོངས་པ་ལ་ཅིག་བྱང་ཆུབ་སེམས་དཔའ་ས་བཅུ་གི་ད་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་འདི་འདྲའི་རྣམས། ཨ་ནི་དེ་འདྲའི་གི་ཐོབ་བྱ་འབྲས་བུ་རྣམ་མཁྱེན་རྒྱལ་བའི་གོ་འཕང་དེ་ཡང་ཨ་ནི་ཐ་སྙད་དུ་ཐོབ་པ་ཡོད་རེད་ཟེར་བ། ཐ་སྙད་དུ་ཐོབ་པ་ཡོད་རེད། ཡིན་ན་ཡང་རང་ངོས་ནས་གྲུབ་པ་དང་རང་བཞིན་གྲུབ་པའི་རང་གི་མཚན་ཉིད་གྲུབ་པའི་ཐོབ་པ་ཡོད་ཟེར་ན་ཐོབ་པ་ཡོད་མ་རེད། བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཟེར་བ། ད་ད་ལྟ་རྩ་བའི་འདི་སྒང་ལ་གཟུགས་མེད་སྒྲ་མེད་ཟེར་མང་པོ་གསུངས་ཙང་མེད་མེད་མེད་ཟེར་ཡིན་འདུག་འདི་ཚོ་མེད་གང་ག་ཐ་སྙད་དུ་མེད་ཞུ་དགོས་མ་རེད་ཟེར་བ། དགག་བྱའི་ཁྱད་པར་སྦྱར་ནས། ད་ཡ་གི་ཤེས་རབ་སྙིང་པོའི་མགོ་འདི་ལ་དགག་བྱའི་ཁྱད་པར་གཉིས་སྦྱར་སོང་ཨ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་གདའ། དགག་བྱའི་ཁྱད་པར་ཅིག་སྦྱར་བྱས། ད་འདིའི་འོག་དེ་ལ། ཨ་ནི་ཕུང་པོ་ལྔ་པོ་དེ་དག་ཀྱང་ རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། གཉིས་ཐོན་སོང་། འོ་དེ་འདྲས་ཀྱི་ཆོས་ཐམས་ཅད་རང་བཞིན་གྱིས་མེད་པ། འོ་དེ་འདྲ་རང་བཞིན་གྱིས་མེད་མེད་ཟེར་དགག་བྱའི་ཁྱད་པར་སྦྱར་དགོས་མ་གཏོགས་ཅི་ཅི་ལྟར་མེད་ཟེར་ན་འགྲིག་གི་མ་རེད་ཟེར་བ། དཔེར་ན་ཟ་ཁང་ལ་ཁ་ལག་མེད། ཚོང་ཁང་ལ་ནི་ཅ་ལག་མེད། མི་མེད་ཟེར་ན་ཨ་ནི་ད་དེ་འཇིག་རྟེན་ཐ་སྙད་དུ་སྐྱེ་བ་འདི་དེ་འདྲས་མ་རེད་ཟེར་བ། དགག་བྱའི་མ་ཁྱད་པར་སྦྱར་ནས་མེད་གསུང་དགོས་རེད་ཟེར་དེ་སྐབས་དེ་རུ། ད་བྱང་ཆུབ་སེམས་དཔའ་ཐོགས་པ་མེད་པའི་ཕྱིར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་ཟེར་བ། ད་འདི་སྐབས་དུ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན་ཟབ་མོ་སྟོང་པ་ཉིད་རྟོགས་པའི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་བྱེད། ད་འདི་ལ་བརྟེན་ནས་ཟེར་བ། སྒོམ་ལམ་ལྟ་བུའི་ཏིང་ངེ་འཛིན་ལ་བརྟེན་ནས་བརྟེན་ཅིང་གནས་ཏེ་ད་སྒོམ་བརྒྱབ་ནས་རོ། གནས་ཟེར་མཁན་དེ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་སྐབས་སུ། ཨ་ནི་སྟོང་པ་ཉིད་ལ་མཉམ་པར་བཞག་བཞག་པ་མ་གཏོགས་ཅི། ཨ་ནི་ཀུན་རྫོབ་ཀྱི་སྣང་བ་དང་། ཨ་ནི་ཆོས་ཅན་གྱི་དེ་འདྲའི་སྣང་བ་ཡོད་རེད་ཟེར་ན་སྣང་བ་ཡོད་མ་རེད་ཟེར་བ། སྟོང་པ་ཉིད་ཁོ་ནའི་སྣང་བ་མ་གཏོགས་ཅི་གཞན་སྣང་བ་གང་ཡང་ཡོད་མ་རེད། ད་ཤེས་སྒྲིབ་ཕྲ་མོ་འདི་གི་དངོས་གཉེན། དེ་འདྲའི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་ཨ་ནི་ཤེས་སྒྲིབ་ཕྲ་མོའི་གི་དངོས་གཉེན་ད་རྒྱུན་མཐའི་བར་ཆད་མེད་ལམ་བྱ་དགོས་རེད་ཟེར་བ། སྤྱིར་བཏང་ང་ཚོ་རྒྱུན་མཐའ་རྒྱུན་མཐའ་ཟེར་དུས་སྒང་ལ། སངས་རྒྱས་འགྲོ་དུས་སྒང་ལ་ཨ་ནི་སེམས་ཅན་འདི་ཡར་སངས་རྒྱས་འགྲོ་དུས་སྒང་ལ་སངས་རྒྱས་ཀྱི་ཅིག་རིགས་རྒྱུན་འགྲོ་གི་རེད་ད་དེ་འདྲའི་རྩད་ཆོད་ར། ཡིན་ནའི་རིགས་རྒྱུན་འགྲོ་གི་མ་རེད། རྫས་རྒྱུན་འགྲོ་གི་རེད་ཟེར་བ། ད་ལྟ་རྒྱུན་མཐའི་བར་ཆད་མེད་ལམ་ཟེར་མཁན་དེ་ཨ་ནི་སེམས་ཅན་གྱི་ད་རྒྱུན་མཐའ་མ་འགྲོ་ཆགས་དགོས་རེད་ཟེར་བ། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱིས་ད་ཤེས་སྒྲིབ་ཕྲ་མོའི་དངོས་གཉེན་བྱས་ནས་ད་གཙོ་བོ་འདི་སྐབས་སུ་ཨ་ནི་ས་བཅུ་གི་ངོ་སྐལ་གྱི་སྤང་བྱ་ཕར་སྒོམ་ལམ་རེད་བ། ས་བཅུ་ངོ་སྐལ་སྤང་བྱ་རིམ་གྱིས་སྤངས་ནས་ཤེས་སྒྲིབ་ཕྲ་མོའི་གི་དངོས་གཉེན་བསྟེན་ནས་ད་འདི་སྐབས་སུ་ཚོགས་གཉིས་ཀྱི་ནང་ནས་རྩ་བའི་གི་ད་ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་བསགས་དགོས་རེད། རྩ་བའི་གི་བསོད་ནམས་ཀྱི་ཚོགས་ཡང་བསགས་ད་བསགས་དགོས་རེད། གཙོ་བོ་ཡེ་ཤེས་ཚོགས་རྒྱ་ཆེན་པོ་བསགས་ནས་ད་སྐུ་བཞི་སྒྲུབ་ཡག་གི། དེ་འདྲའི་ཡོང་ཙང་ཨ་ནི་སེམས་ལ་སྒྲིབ་པ་མེད་པ། སྐྲག་པ་མེད་ཅིང་། ད་དེ་འདྲས་ཀྱི་ཤེས་སྒྲིབ་ཕྲ་མོའི་གི་དངོས་གཉེན་བྱས་ནས་སྤངས་ཡོང་དུས་ཀ་ད་ཨ་ནི་སེམས་འདི་འདྲས་ཅིག་སེམས་ལ་ཨ་ནི་ཅིག་ཤེས་སྒྲིབ་ཕྲ་མོ་ལ་སོགས་པ་དེ་འདྲས་ཀྱི་སྒྲིབ་པ་ཡོད་མ་རེད་ཟེར་བ། ཨ་ནི་དེ་འདྲས་ཀྱི་ད་ཤེས་སྒྲིབ་དང་ཉོན་མོངས་པའི་རྐྱེན་པས་ཨ་ནི་སྐྲག་པ་ཡང་ཡོད་མ་རེད་ཟེར་བ། ད་དོན་དག་མདོར་བསྡུས་མདོར་བསྡུས་མ་གཏོགས་ཅིག་འདི་འདྲས་འདྲ་ཡིན་ཟེར་བ། ད་རྩ་བའི་གི་གཞུང་ཤེས་རབ་སྙིང་པོའི་འགྲེལ་བ་མང་པོ་ནང་ལ་ད་ཏོག་ཙམ་མི་མཐུན་པ་ཡོད་རེད། ཡིན་ནའི་གི་ད་ཚིག་མི་མཐུན་པ་དོན་དག་མི་མཐུན་པ་གང་ཡང་ཡོད་མ་རེད་ཟེར་བ། ཁ་ཤས་ཀྱིས་སྒྲིབ་པ་མེད་པ་ཟེར་དུས་སྒང་ལ་ཨ་ནི་ད་སྒྲིབ་པ་གཉིས་ཀྱི་ནང་ནས་ཉོན་སྒྲིབ། ཉོན་སྒྲིབ་མེད་པ་ལ་སྦྱར་མཁན་ཡོང་གི་རེད། ཨ་ནི་ཕྱིན་ཅི་ལོག་ནས་མྱ་ངན་ལས་འདས་ཟེར་མཁན་ཨ་ནི་ཤེས་སྒྲིབ་ལ་སྦྱར་ཡ། དེ་འདྲའི་གི་ད་ཡོང་གི་འདུག་ཟེར་བ། ཨ་ནི་ཕྱིན་ཅི་ལོག་ཟེར་ཡང་ཁ་ཤས་ཀྱིས་ཕྱིན་ཅི་ལོག་ཟེར་མཁན་དེ། ཨ་ནི་ག་རེ། མི་གཙང་བ་ལ་གཙང་བ། སྡུག་བསྔལ་བ་ལ་བདེ་བ། མི་རྟག་པ་ལ་རྟག་པ། བདག་མེད་པ་བདག་ཏུ་ལྟ་བ་དེ་འདྲའི་གི་སྟངས་དེ་ཏག་ཏག་ཕྱིན་ཅི་ལོག་བཞི་ལ་སྦྱར་མཁན་འདུག་ཟེར་བ། ད་དེ་སོ་སོ་སོ་ག་རེ་གནང་གི་ཡིན་ན་ཅིག་ཟེར་བ། ད་ཡང་མཁས་པ་ཁ་ཤས་ཀྱིས་སྐྲག་པ་མེད་པ་ཟེར་མཁན་དེ་སྟོང་པ་ཉིད་ལ་ཅིག་སྦྱར་ནས། སྟོང་པ་ཉིད་ལ་སྐྲག་པ་དེ་འདྲའི་གི་ད་ཞུ་མཁན་འདུག་ཟེར་བ། ད་འདི་དག་ལས་ད་ད་ལྟ་རྒྱུན་མཐའི་བར་ཆད་མེད་ལམ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་དུས་སྒང་ལ། ད་སྐད་ཅིག་གཉིས་པ་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་མཁན་རེད། དེ་འདྲའི་ཡིན་པ་དང་ད་སྟོང་པ་ཉིད་ལ་སྐྲག་པ་དེ་ད་ཡོང་སྲིད་ཡ་ཁག་པོ་རེད་ཟེར་བ། ཡིན་ན་ཡང་ལས་དང་པོ་དེ་འདྲ་ཡིན་ན་ད་སྟོང་པ་ཉིད་ལ་སྐྲག་པ་སྐྱེ་དེ་འདྲའི་གི་ད་ཡོད་རེད་ཟེར་བ། དཔེར་ན་ད་ལོ་རྒྱུས་མདོར་བསྡུས་ཤིག་ཞུ་བ་ན། ཨ་ནི་རྗེ་རིན་པོ་ཆེ་སྔས་མ་ད་སེ་ར་ཆོས་སྡིངས་ཟེར་མཁན་ལ་ཨ་ནི་དབུ་མའི་ལྟ་ཁྲིད། དབུ་མའི་སྐབས་ལ་གསུང་ཆོས་གནང་བའི་སྐབས་ལ། ཨ་ནི་རྗེ་ཤེས་རབ་སེང་གེ་ཁོང་གི་རྒྱུད་ལ་ད་སྟོང་པ་ཉིད་རྟོགས་པའི་ལྟ་བ་སྐྱེ་བ་ཡིན་པ་རེད། ད་ཞི་བའི་ཅིག་སྐྲག་སྣང་བྱུང་ནས་ཨ་ནི་རྗེ་ཤེས་རབ་སེང་གེ་ཁོ་རང་གིས་ད་དཔེ་ཅིག་ང་བརླག་པ་འདྲ་བོ་འདྲ་ཨ་ནི་ཁོ་རང་གིས་འདི་ཅིག་དུག་ལོག་གི་འདི་ལ་དུག་ལག་པ་འཆང་བའི་འཆང་བ་ཡིན་པ་རེད། ད་རྗེ་རིན་པོ་ཆེ་མཁྱེན་རེད། ད་ཤེས་རབ་སེང་གེ་རྒྱུད་ལ་དངོས་གནས་དབུ་མའི་ལྟ་བ་རྟོགས་པ་སྐྱེས་སོང་ཟེར་ནས་རྗེ་རིན་པོ་ཆེ་ད་ཐུགས་དགྱེས་པོ་བྱུང་བ་རེད་ཟེར་བ། ཡིན་ནའི་དེ་འདྲའི་ལས་དང་པོའི་སྐབས་ལ་དེ་འདྲའི་སྟོང་པ་ཉིད་ལ་སྐྲག་པ། སྟོང་ཉིད་སྟོང་ཉིད་འདི་སྐབས་ད་དཔེ་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་མེད། རང་བཞིན་མེད་ཟེར་དུས་སྒང་ལ་ད་མི་འདུག་བསམ་ནས་འདི་འདྲའི་གི་ད་ཅིག་སྐྲག་སྣང་འགྲོ་ཡོང་གི་ཡོད་ཟེར་བ། ད་འདིའི་སྐབས་སུ་ད་སྐྲག་སྣང་ཁག་པོ་རེད་ཟེར་བ། ས་བཅུ་པ་སླེབས་དུས་སྒང་ལ་ད། ད་ནི་ཕྱིན་ཅི་ལོག་ལས་ཕྱིན་ཅི་ལོག་ལས་མྱ་ངན་འདས་པའི་མཐར་ཕྱིན་ཏོ། ད་མྱ་ངན་ཟེར་མཁན་དེ་ད་ང་རང་ཚོ་ནམ་རྒྱུན་སྐབས་འདིར་མྱ་ངན་མྱ་ངན་ཟེར་མཁན་དེ་ད་གཙོ་བོ་མི་ཤེས་སྒྲིབ་དང་ཉོན་སྒྲིབ་རེད་བ། མྱ་ངན་ལས་འདས་པ། ད་སྐབས་འདིར་མྱ་ངན་ལས་འདས་པ་ཟེར་མཁན་དེ་ཨ་ནི་སྤངས་པ་དང་ད་བཅོམ་པ་མེད་པ། དེ་འདྲའི་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ་ཟེར་དུས་སྒང་ལ་ད་ཅིག་ད་ཅི་རྒྱུན་མཐའི་བར་ཆད་མེད་ལམ་ནས་ཨ་ནི་སྐད་ཅིག་གཉིས་པ་ལ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་མཁན། ད་མཚན་གཞི་འདྲ་བོ་བཤད་ན་ཨ་ནི་ཤེས་རབ་སྙིང་པོ་ད་ཆེད་དུ་བྱ་བའི་གདུལ་བྱ། དེ་ལྟར་ཤེས་རབ་སྙིང་པོར་ཐོས་བསམ་སྒོམ་གསུམ་བྱས་ནས་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་དེ་འདྲའི་མྱ་ངན་ལས་འདས་པའི་མཐར་ཕྱིན་འདུག་ཟེར་བ་ད་དེ་འདྲའི་གི་ད་གང་ཟག་དེ་ཨ་ནི་དེ་འདྲའི་གི་སྒྲིབ་གཉིས་སྤངས་པའི་མཐར་ཕྱིན་ནས་ཟེར་བ་ད། རྟོགས་པའི་ཡོན་ཏན་དང་སྤངས་པའི་ཡོན་ཏན་གཉིས་ནི་ཨ་ནི་སྤངས་པའི་ཡོན་ཏན་བསྟན་པ་རེད་ཟེར་དུས་སྐབས་སུ། སྤངས་པའི་ཡོན་ཏན་དེ་ཡང་ཨ་ནི་མི་གནས་པའི་མྱང་འདས་སུ་བསྟན་པ་ཡིན་པ་རེད་ཟེར་བ། Right, the abandonment of both obscurations. ང་རང་ཚོ་ད་ལྟ་ཞི་གནས་ཀྱི་ཤེས་རབ་སྙིང་པོ་ལ་ད་ཐོས་བསམ་བྱེད་དགོས་རེད་བ། མི་ད་སངས་རྒྱས་བཅོམ་ལྡན་འདས་ད་དགོངས་པ་རྫོགས་ལོ་2500། ད་འདི་ནང་དུ་ཤེས་རབ་སྙིང་པོ་ལ་ཐོས་བསམ་སྒོམ་གསུམ་བྱས། ཤེས་རབ་སྙིང་པོ་ན་བསྟན་པའི་ཟབ་མོ་དབུ་མའི་ལྟ་བ་དང་དེ་རྟོགས་པའི་ཤེས་རབ་ཕར་ཕྱིན་གཉིས་ཉམས་ལེན་བྱས་ནས་ཨ་ནི་ལམ་ལྔ་ཉམས་ལེན་བྱས་ནས་ད་སངས་རྒྱས་པ་གྲངས་ལས་མ་འདས་པ་དེ་ད་བྱུང་ས་རེད་ཟེར་བ། ད་དེ་ནས་ཀྱི་དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཕ་རོལ་ཏུ་ཕྱིན་པར་བསྟན་ནས། ད་དེ་འདྲའི་གི་སྟོང་ཉིད་རྟོགས་པའི་ཤེར་ཕྱིན་དེ། ཨ་ནི་ཅིག་འདས་པའི་སངས་རྒྱས། མ་འོངས་པའི་སངས་རྒྱས། ད་ལྟ་བ་སངས་རྒྱས་ཐམས་ཅད་ཀྱིས་ད་སྟོང་པ་ཉིད་རྟོགས་པའི་ཤེར་ཕྱིན་དེ་ལ་བརྟེན་ནས་ཨ་ནི་མངོན་པར་གྱུར་པ་སངས་རྒྱས་དགོས་རེད་ཟེར་བ། དཔེར་ན། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཡིན་ན་རྣམ་འདྲེན་བཞི་པ་རེད། ད་འདི་སྔོན་ལ་རྣམ་འདྲེན་གསུམ། གསེར་ཐུབ་གཅིག་འོད་སྲུང་གཅིག་ཨ་ནི་ཕེབས་ཚར་བ་དེ་ཚོ་གང་ག་ཨ་ནི་འདས་པའི་སངས་རྒྱས་ཁོ་རང་ཚོ་ཡིན་ན་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ལམ་ཤེར་ཕྱིན་ལམ་འདི་ལ་བརྟེན་ནས་མངོན་པར་གྱུར་པའི་སངས་རྒྱས་དང་། མ་འོངས་པ་ལ་རྗེ་བཙུན་བྱམས་པ་མགོན་པོ་ལ་སོགས་པའི་ད་སངས་རྒྱས་ག་ཚོད་ཕེབས་ན་ཡང་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ལམ་འདི་ཁོ་ན་ལ་བརྟེན་ནས་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དེ་འདྲས་ཅིག་རེད་ཡོད་ས། དུས་གསུམ་དུ་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་འདི་ལ་བརྟེན་ནས་ཟེར་བ་དེ་འདྲས་ཡོད་ས། དཔེ་མི་སྲིད་ད། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ་ཟེར། བླ་ན་མེད་པ་ཟེར་ང་རང་ཚོ་ད་སྤྱིར་བཏང་གི་ཉན་རང་འཕགས་པའི་ཐེག་དགྲ་བཅོམ་པའི་གོ་འཕང་རང་རྒྱལ་དགྲ་བཅོམ་པ་མང་པོ་ཡོད་རེད། ད་དེ་ནས་ཀྱི་ཁྱད་པར་དུ་འཕགས་པ་བླ་ན་མེད་པ་ཟེར་ན་སངས་རྒྱས་ཀྱི་གོ་འཕང་བྱང་ཆུབ་ཟེར་མཁན་དེ་ད་རྣམ་མཁྱེན་རྒྱལ་བའི་གོ་འཕང་ཡང་དག་པར་རྫོགས་པའི་སངས་རྒྱས་སོ་ཟེར་ད་སྐབས་འདིར་གཙོ་བོ་སྤངས་པའི་ཡོན་རྟོགས་པའི་ཡོན་ཏན་ད་གཙོ་བོ་བསྟན་དགོས་རེད་ཟེར་བ། དེ་གང་དེ་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ་ཟེར་དུས་སྐབས་ལ་སྤངས་པའི་ཡོན་ཏན་ཟེར་མི་གནས་པའི་མྱང་འདས་བྱེད། ད་དེ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་སོ་ཟེར་དུས་སྐབས་ལ་ཨ་ནི་རྟོགས་པའི་ཡོན་ཏན་འདུག་བསྟན་དགོས་ཟེར་བ། ད་དེ་ནི་འདི་ཡན་ཆད་དེ་ལ་ཨ་ནི་ཅིག་ཤེས་རབ་སྙིང་པོ་ཆེད་དུ་བྱ་བའི་གདུལ་བྱ། རྩ་བའི་གི་ཤེས་རབ་སྙིང་པོ་དེ་ཐེག་པ་ཆེན་པོའི་མདོ། ཡིན་ནའི་ཆེད་དུ་བྱ་བའི་གདུལ་བྱ་དེ་དབང་རྣོན་རེད། ཡིན་ནའི་གི་ནང་གསེས་ཀྱི་ཡང་དབང་རྣོན་ནང་ལས་ནང་གསེས་ལ་ཡང་ཏོག་ཙམ་དབང་པོ་རྣོན་ལོས་ཀྱི་ཁྱད་པར་ཡོད་ཙང་ད་འདི་ཡན་ཆད་དེ་ཨ་ནི་ཤེས་རབ་སྙིང་པོའི་ཆེད་དུ་བྱ་བའི་གདུལ་བྱ་དབང་རྣོན་དེ་ཨ་ནི་ཅིག་ལམ་ལྔ་ལ་སློབ་ཚུལ། ཨ་ནི་ཟབ་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་སློབ་ཚུལ་འདུག་ཟེར། ད་ཚོགས་ལམ་སྒོམ་ལམ་སྦྱོར་ལམ་ཨ་ནི་མི་སློབ་ལ་སློབ་ཚུལ་འདུག་ཟེར་མར་ཞུས་ནས་ད་འདི་ནས་ཀྱི་དབང་རྣོན་ལ་རོ། དབང་རྣོན་ལ་ཨ་ནི་སྔགས་ཚིག་གི་སྒོ་ནས་ད་ཅིག་ལམ་ལ་སློབ་ཚུལ་དེ་མར་ཞུ་དགོས་རེད་ཟེར་བ། ད་འདི་ལ་སྐབས་སུ་སྤྱིར་བཏང་གི་ཤེས་རབ་སྙིང་པོ་དེ་མདོ་སྔགས་གཉིས་ཀྱི་ནང་ནས་ད་གཙོ་བོ་མི་མདོ་ཆགས་དགོས་རེད་ཟེར་བ། ཡིན་ནའི་གི་སྔགས་ཡིན་ཟེར་མཁན་དེ་ནི་ཡང་རྒྱ་གར་མཁས་པ་འདི་འདྲའི་ཡོང་གི་ཡོད་རེད་ཟེར་བ། ད་འདི་ནས་དེ་ལྟ་བུ་ནས་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་མི་བཟོད་འདེབས་པར་བྱེད་པའི་སྔགས་ཟེར་སྐབས་འདིར་བ། དེ་ལྟ་བས་ན་ད་འདི་སྒང་དེ་ལ་རྩ་བའི་དེ་ཚོ་རེད། སྔགས་ཟེར་མཁན་ཅིག་དང་མནྟྲ་ཟེར་བ། གསང་སྔགས་སྐོར་ལ་མནྟྲ། མན་ཟེར་མཁན་དེ་ཨ་ནི་ག་རེ་ཡིད་ཆེས། ཏྲ་ཟེར་ནས་སྐྱོབ་པ། ཡིད་སྐྱོབ་པར་བྱེད་པ། ད་སྔགས་ཀྱི་ཚིག་དོན་གོ་དོན་འདི་རེད་ཅེ་ན། ད་སྐབས་འདིར་ད་ལྟ་སྔགས་ཀྱི་སྐོར་ལ་མིང་བཏགས་པ་ཙམ་མ་གཏོགས་ཅིག་རྩ་བའི་གི་མདོ་སྔགས་གཉིས་ཀྱི་སྔགས་དེ་རེད་པས་ཟེར་ན་ཤེས་རབ་སྙིང་པོ་དེ་མ་རེད་ཟེར་བ། ད་འདི་གི་དཔེར་ན་དཔེ་མཚོན་འདྲ་པོ་ཞུ་བ་ན། ཤེས་རབ་སྙིང་པོ་ལ་བརྟེན་པའི་དབུ་མ། ལམ་དབུ་མ། ད་ལམ་དབུ་མ་སྟོང་ཉིད་མངོན་སུམ་རྟོགས་པའི་དེ་འདྲའི་ཤེར་ཕྱིན་དེ། ཨ་ནི་གདུལ་བྱ་རྣམས་ཨ་ནི་ཅིག་ཉོན་མོངས་པ་དང་དེ་འདྲས་ཀྱི་འཇིགས་པ་ལ་སྐྱོབ་པར་བྱེད་པ་ཡིན་ཙང་ཨ་ནི་ཁོ་ལ་ཅིག་སྔགས་ཟེར་དེ་འདྲའི་ཡང་ཚིག་མིང་བཏགས་པ་ཡོང་གི་ཡོད་ཟེར་སོ། ན་འདིའི་སྐབས་སུ་ཨ་ནི་ལམ་ལྔ་ལ་མར་སྦྱར་ནས། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་སྔགས་ཟེར་དུས་སྒང་ལ་ཨ་ནི་ཚོགས་ལམ་ལ་སྦྱར་བྱེད། རིག་པ་ཆེན་པོའི་སྔགས་ཟེར་ན་ཨ་ནི་སྦྱོར་ལམ་བྱེད། བླ་ན་མེད་པའི་སྔགས་ཟེར་ན་མཐོང་ལམ་བྱེད། ཨ་ནི་མི་མཉམ་པ་དང་མཉམ་པའི་སྔགས་ཟེར་དུས་སྒང་ལ་ཨ་ནི་སྒོམ་ལམ་བྱེད། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་ཟེར་ན་ཨ་ནི་ མི་སློབ་ལམ་བྱེད། མི་བརྩོན་པ་ནི་བདེན་པར་ཤེས་པར་བྱེད་དུས་ག་ལ་ཨ་ནི་སྟོང་པ་ཉིད། ད་ཅིག་མངོན་སུམ་དུ་བདེན་པར་ཤེས་པ་དེ་ཨ་ནི་དངོས་པོའི་གནས་ཚུལ་ལ་ད་ཅིག་ཁོ། མི་བརྫུན་པ་མ་ཡིན་པ་མི་བསླུ་བ་མ་ཡིན་པ། ཨ་ནི་དངོས་པོའི་གནས་ཚུལ་ལ་བདེན་པར་གནས་པ་ཡིན་ཙང་ཨ་ནི་མི་བརྫུན་པ་ནི་བདེན་པར་ཤེས་པར་བྱ་སྟེ་འདི་འདྲ་ཡིན་ས་རེད་སོ། ལགས་སོ། ད་ལྟ་ན་ལྷ་རམས་འདི་མ་རེད། ཅོ་ནེ་གྲགས་པ་ལེགས་བཤད་ནང་ན་འདི་ཆགས་པའི་ཡོད། ད་ལྟ་འདི་སྦྱར་འདུག་ཨ། དོན་དག་དེ། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་སྔགས་ཟེར་ཡིན་ཏེ། ཨ་ནི་དོན་དག་ག་རེ་ཟེར་ན། ཨ་ནི་འཁོར་བའི་རྒྱ་མཚོ་ཕ་རོལ་ཕྱིན་པར་བྱེད་པ། ད་ཚོགས་ལམ་སྐབས་སུ་རེད་བ། ཇི་ལྟར་ཚོགས་ལམ་སྐབས་སུ་ཐར་པ་ཆ་མཐུན་ཟེར་བ། ཐར་པ་དེ་ཡ། མ་འོངས་པ་ཐོབ་ཡ་བྱེད་དེ་གི་ཆ་དང་མཐུན་པའི་ད་དགེ་རྩ་གཙོ་བོ། དེ་ནས་ཀྱི་འགོ་བཙུགས་ན་ཐར་པ་ཆ་མཐུན་ཟེར་དུས་ག་ལ། ད་ཕ་རོལ་རྒྱ་མཚོ་དེ་ཕྱིན་པར་བྱེད་པའི་ཕྱིར་རོ་ཟེར་བ། རིག་པ་ཆེན་པོའི་སྔགས་ཟེར་མཁན་དེ་སྦྱོར་ལམ་རེད་བ། མ་རིག་པ་ཉོན་མོངས་པ་ཐམས་ཅད་འཇོམས་པར་བྱེད་པའི་ཕྱིར། ད་སྦྱོར་ལམ་སྐབས་སུ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་ནས། ཅེས་ད་གཙོ་བོ་སྒོམ་བྱུང་གི་མྱོང་བ་ལ་བརྟེན་ནས། ད་སྟོང་ཉིད་མངོན་སུམ་རྟོགས་པ་ལ་ད་ཐག་ཉེ་བ་དེ་འདྲ་ཡིན་པ་ཙང་། ཨ་ནི་མ་རིག་པ་ཉོན་མོངས་ཐམས་ཅད་འཇོམས་པར་བྱེད་པའི་སྔགས། བླ་ན་མེད་པའི་སྔགས་ད་ག་ཨ་ནི་འདི་ལས་ལྷག་པའི་ཐར་པར་འགྲོ་བའི་ལམ་མེད་པ། མཐོང་ལམ་དང་མཐོང་ལམ་རེད་བ། མཐོང་ལམ་སྐབས་སུ་སྟོང་ཉིད་མངོན་སུམ་དུ་རྟོགས་པ་ཡིན་པ་ཙང་། ད་སྟོང་ཉིད་མངོན་སུམ་རྟོགས་པའི་སྒོམ་ལམ་ཡིན་ནའི་འདྲ། མཐོང་ལམ་ཡིན་ནའི་ག་རེ་ཡིན་ནའི་འདྲ། ད་འདི་ལས་ཀྱི་ད་ཅིག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ད་ལམ། སྟོང་ཉིད་མངོན་སུམ་རྟོགས་པའི་ལམ་ལས་ལྷག་པ་མེད་པ་དེ་འདྲས་ཅིག་བསྟན་དགོས་ས་རེད། དོན་དག་རེད་བ། འོ་དེ་གསུངས་ནི་རེད་བ། ལགས་སོ། ད་དེ་ནས་ཀྱི་མི་མཉམ་པ་དང་མཉམ་པའི་སྔགས་ཟེར་ནས་སྒོམ་ལམ་རེད་བ། ད་ད་ལྟ་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་དང་བྱང་ཆུབ་སེམས་དཔའ་དང་དེ་འདྲས་ཀྱི་ད་རྟོགས་པའི་ཡོན་ཏན་ག་གི་ཆ་ནས་མི་མཉམ་པ་རེད་བ་ཟེར་བ། ད་ང་རང་ཚོ་དེ་འདྲའི་གི་ཅིག་སྒོམ་ཉམས་ལེན་བརྒྱབ། ཨ་ནི་གང་ཟག་ཅིག་ལ་མི་ལམ་ལྔ་དང་ས་10་བགྲོད་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཡོན་ཏན་དེ་མཉམ་པ། འོ་དེ་འདྲས་བྱུང་བ་ཨ་ནི་མི་མཉམ་པ་དང་མཉམ་པའི་སྔགས། ད་སྐབས་འདིར་ང་ཚོ་མི་མཉམ་པ་ཡིན་ན་ཡང་ཨ་ནི་སྒོམ་ན་འགྱོ་ཅིག་མཐར་ཨ་ནི་ཅིག་ང་རང་ཚོ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་སོང་ན་ཨ་ནི་སངས་རྒྱས་དང་མཉམ་པ་རེད་ཟེར་བ། ད་སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་ཟེར་དུས་སྒང་ལ་ཨ་ནི་ད་མི་སློབ་ལམ། ད་བདེན་འཛིན་བག་ཆགས་དང་བཅས་པའི་སྡུག་བསྔལ་ཐམས་ཅད་ཕར་ཞི་ནས་དེ་འདྲས་ཅིག་ཐོབ་པ་ཡིན་ཙང་ཨ་ནི་མི་སློབ་ལམ་དེ་འདྲས་ཞུ་དགོས་ཟེར་བ་རེད་བ། དེ་ནི་མི་བརྫུན་པས་ནི་བདེན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་སྔགས། སྟོང་པ་ཉིད་མངོན་སུམ་དུ་ཡ། ཅིག་ཀུན་རྫོབ་ཀྱི་སྣང་བ་མེད་པ། དེ་འདྲས་ཀྱི་རྟོགས་ཡོང་དུས་སྒང་ལ་ད་སྟོང་པ་ཉིད་ལ། ཨ་ནི་དེ་འདྲས་ཀྱི་ཤེར་ཕྱིན་དེ་མི་བསླུ་བ་དང་ཨ་ནི་མི་བརྫུན་པ། དེ་འདྲའི་བདེན་པར་ཤེས་པ་ཡིན་ཙང་ཨ་ནི་དེ་འདྲས་དེ་ལ་ཨ་ནི་མི་བརྫུན་པ་ནི་བདེན་པར་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་སྔགས་ཞུ་དགོས་ཟེར་སོ། ད་དེ་ནས་ཀྱི་སྨྲས་པ། ད་ཚིག་ལ་ཡ་སྐད་ཆ་འགྲོ་ཞེས་བ། ཏེ་ཡ་ཐ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡོ་སྭཱ་ཧཱ། ད་ནམ་རྒྱུན་ང་རང་ཚོ་འདི་ཞེ་པོ་ཅིག་དྲན་དགོས་རེད་བ་ཟེར་བ། དངོས་གནས་བྱས་ན་ད་ཕྱག་དཔེ་ཁ་ཤས་ནང་ལ་ཡང་ཨོཾ་ཏེ་ཡ་ཐ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་དེ་འདྲས་ཡོད་ཟེར། ཁ་ཤས་ལ་ཨོཾ་མེད་མཁན་དེ་འདྲས་ཡོང་གི་ཟེར་བ། ཡིན་ནའི་མ་གི་རྐུབ་ལ་སྭཱ་ཧཱ་ཟེར་འདུག་བ། སྭཱ་ཧཱ་ཟེར་ཡོད་ན་ཨོཾ་ལབ་ན་ཡག་པོ་ཡོད་རེད། གོ་རྒྱུ་ཆེན་པོ་ཡོད་རེད། དེ་འདྲས་གསུང་གི་འདུག་ཟེར་བ། ད་རྩ་བའི་ཨོཾ་ཟེར་མཁན་དེ་དཔེ་གལ་ཆེན་པོ་རེད་ཟེར་བ། ང་རང་གི་ཡི་གེ་ཨ་ཨུ་ཟེར་གྱི་སོ་སོ་གི་ལུས་ངག་ཡིད་གསུམ་མཚོན་དོན། དེ་འདྲས་དེ་ལུས་ངག་ཡིད་གསུམ་མཚོན་དོན་གྱི་ཅིག་ལྷ་ཡི་ལྷ་བསྒོམ་པ་ཡིན་ན་ཨ་ནི་ང་རང་ཚོ་ལུས་ངག་ཡིད་གསུམ་དེ་ཅིག་ལྷ་ཡི་ངོ་བོ་རྣམ་པ་དེ་ཨོཾ་གྱི་མཚོན་དོན། ཨ་ནི་རྩ་བའི་གི་སྔགས་གང་གི་མགོ་ལ་ཨོཾ་ཨོཾ་ཟེར་མཁན་དེ་ཨོཾ་དེ་ཞེ་པོ་ཅིག་ད་གལ་ཆེན་པོ་བརྩི་གི་འདུག་ཟེར་བ། ད་དེ་ནས་ཀྱི་ཏེ་ཡ་ཐ་ད་ག་ཏེ་ག་ཏེ་ཟེར་བ། ག་ཏེ་ཟེར་ན་ཚོགས་ལམ་བྱེད། ཚོགས་ལམ་དུ་སོང་ད་མ་གི་ཚོགས་ལམ་སྔོན་དུ་ཨ་ནི་ངེས་འབྱུང་གི་བསམ་པ་སྐྱེ། ཨ་ནི་སྙིང་རྗེ་ཆེན་པོ་སྐྱེ། དེ་འདྲ་བྱེད་དགོས་རེད་བ། ཨ་ནི་ད་སྙིང་རྗེ་གི་སྐྱེ་བའི་དེ་འདྲའི་གི་གང་ཟག་དེ་གི་ཨ་ནི་ག་ཏེ་ཟེར་ན་ད་དེ་འདྲའི་རྒྱུད་ལ་ཨ་ནི་ཚོགས་ལམ་རྒྱུད་ལ་སྐྱེ་བ་བྱེད། ད་ག་ཏེ་ཕྱི་མ་དེ་གི་ཨ་ནི་སོང་ཟིན་ནས་ཚོགས་ལམ་ནས་ཀྱི་ཨ་ནི་དེ་འདྲའི་གི་སྟོང་པ་ཉིད་ལ་དོན་སྤྱིའི་ཚུལ་གྱིས་ཨ་ནི་ཐོས་པ་དང་བསམ་པ་དེ་འདྲའི་ཤུགས་ཆེན་པོ་བསྒོམས་ནས་སྟོང་པ་ཉིད་ལ་ད་རྩེ་གཅིག་ཏུ་མཉམ་པར་བཞག་པའི་སྒོམ་བྱུང་གི་ཤེས་རབ་ད་ཞི་གནས་འདྲ་བོ། སྟོང་པ་ཉིད་ལ་ཞི་གནས་ག་ནུས་ཐོབ་སོང་ན་ཨ་ནི་སྦྱོར་ལམ་དུ་སོང་བ་ཟེར་བ། དེ་ཡང་དང་ག་ཏེ་འོ་དེ་གསུངས་ན་རེད་བ། ད་དེ་ནས་ཀྱི་པཱ་ར་ག་ཏེ་རེད་བ། པཱ་ར་ག་ཏེ་ཟེར་ན་ཕ་རོལ་ཏུ་སོང་ཞིག་ད་ད་ཅི་སྒོམ་ལམ། སྦྱོར་ལམ་དེ་གི་ད་སྟོང་པ་ཉིད་ལ་དཔེ་ཅིག་ཞི་གནས་ཀྱི་རྩེ་གཅིག་ཏུ་མཉམ་པར་བཞག་པའི་ངང་ནས་ཨ་ནི་ཁོའི་རྒྱུད་ལ་ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཐོང་ལམ་ག་དུས་སྐྱེས་སོང་ན་ཨ་ནི་པཱ་ར་ག་ཏེ་ཟེར་བ། ད་ཕ་རོལ་ཟེར་དུས་སྐབས་ལ་སོ་སྐྱེ་གི་ས་ནས་ ཨ་ནི་འཕགས་པའི་ས་ལ་ཕ་རོལ་ཏུ་སོང་བ་ཟེར་བ། པཱ་ར་ག་ཏེ་ཟེར་བ། ཡ། ལགས་སོ། ད་དེ་ནས་ཀྱི་པཱ་ར་སངྒ་ཏེ། ད་མཐོང་ལམ་སྐབས་སུ་སྟོང་ཉིད་མངོན་སུམ་རྟོགས་ནས་ད་མཐོང་ལམ་ཅིག་ཤེས་བཟོད་སྐད་ཅིག་མ་16་རྒྱུད་ལ་ལྡན་པའི་ངང་ནས་ད་ལྟ་མཐོང་ལམ་སྐབས་སུ་ད་ཁ་ཚ་མཐོང་སྤང་གི་གཉེན་པོ་བྱེད་པ་མ་གཏོགས་ཅིག་ཨ་ནི་སྒོམ་སྤང་གི་གཉེན་པོ་བྱེད་ཡག་གི་ཨ་ནི་ནུས་པ་ཡོད་མ་རེད་ཟེར་བ། སྒོམ་སྤང་གཉེན་པོ་བྱེད་ཡག་གི་སྤང་བྱ་གི་ནུས་པ་ཡོད་མ་རེད། དེ་འདྲའི་ཡིན་པ་ཡིན་ཙང་མཐོང་ལམ་ན་གི་ད་སྒོམ་སྤང་གི་དངོས་གཉེན་བྱེད་ཡ་ལ་ཨ་ནི་སྒོམ་ལམ་རྒྱུད་ལ་ལྡན་ནས་ཕ་རོལ་ཏུ་ཡང་དག་པར་སོང་ཞིག་ཟེར། ཨ་ནི་མཐོང་ལམ་ནི་ད་སྒོམ་ལམ་གྱི་ངོ་བོར་ལམ་འཕོ་ཡ་སོང་ཟེར་ནས་འགྲོ་ཡ་གང་ཡང་ཡོད་མ་རེད་ཟེར་བ། མཐོང་ལམ་དེ་ཨ་ནི་སྒོམ་ལམ་ངོ་བོར་གྱུར་ཡར་ལམ་གོང་མར་འགྲོ་ཡ་སྐད་ཆ་རེད་ཟེར་བ། ད་འདི་ནས་ཀྱི་བོ་དྷི་ཡེ་སྭཱ་ཧཱ། ད་ད་ཅི་ང་ཚོ་འདི་གོང་ལ་ཞུ་ཡག་འདུག་ན་ཨ་ནི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་བྱས། དེ་ནས་སྐད་ཅིག་གཉིས་པ་ལ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ཡིན་ཙང་ཨ་ནི་སྒོམ་ལམ་ནས་ད་ཡ་གི་རྣམ་མཁྱེན་རྒྱལ་བའི་གོ་འཕང་སྟོང་ཉིད་ཁ་ད་རྣམ་མཁྱེན་ག་དུས་ཁོ་ལ་རྒྱུད་ལ་སྐྱེས་སོང་ན་ཨ་ནི་བོ་དྷི་ཡེ་སྭཱ་ཧཱ། བོ་དྷི་བོ་དྷི་ཟེར་མཁན་ད་ཨ་ནི་སངས་རྒྱས་རེད་བ། ཨ་ནི་བྱང་ཆུབ་ཟེར་བ། ཨ་ནི་དེ་འདྲའི་ལ་ཨ་ནི་བྱང་ཆུབ་ཏུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་བྱང་ཆུབ་ཏུ་གཞི་བཙུགས་པ་ཟེར་བ་དེ་འདྲའི་དོན་དག་དེ་འདྲ་ཡིན་ས་རེད་ཟེར་བ། ད་འདི་ཡན་ཆད་འདི་ལ་ཨ་ནི་ཤཱ་རིའི་བུ་གིས་དྲི་བ་དྲིས། ཨ་ནི་སྤྱན་རས་གཟིགས་ཀྱིས་ད་ལན་རྒྱབ་ཚུལ། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ཨ་ནི་ག་འདྲས་ག་འདྲས་སྤྱོད་དགོས་རེད་ཟེར་ན་ཚོགས་ལམ་དུ་འདི་འདྲས་འདི་འདྲས་སྒོམ་དགོས་རེད། ཨ་ནི་ཚོགས་སྦྱོར་གཉིས་ཀ་ཨ་ནི་མཐོང་ལམ་དུ་འདི་འདྲས་སྒོམ་དགོས་རེད། ད་ཨ་ནི་སྒོམ་ལམ་སྐབས་སུ་ཡང་འདི་འདྲས་སྒོམ། མི་སློབ་ལམ་སྐབས་སུ་ད་འདི་འདྲས་རྟོགས་པ་རྒྱུད་ལ་སྐྱེ་གི་རེད་ཟེར་བ་ཚར་བ་བྱས། ད་འདི་འདྲས་ཀྱི་ཡང་སྔར་བཤད་ཡག་གི་དོན་དག་མདོར་བསྡུས་མ་བསྡུས་ནས་ཨ་ནི་གསུང་བ་ཡིན་ན། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་ཟེར་བ། དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། ཡང་བསྐྱར་དོན་དག་མདོར་བསྡུས་བྱས་ནས། ཨ་ནི་ཤེས་རབ་སྙིང་པོའི་ཆེད་དུ་བྱས་པའི་གདུལ་བྱ་དེ་གིས་ཨ་ནི་ཟབ་མོ་སྟོང་པ་ཉིད་ལ་ཡང་ནས་ཡང་དུ་བསླབ་དགོས་རེད་ད། ད་བསླབ་ཟེར་དུས་སྒང་ལ་ཐོས་པ་བསམ་པ་སྒོམ་པ་གསུམ་གྱི་སྒོ་ནས་བསླབ་ཚུལ་དེ་རེད་ཟེར་བ། ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ཟབ་མོ་སྟོང་པ་ཉིད་དང་ཟབ་མོ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ལ་ཨ་ནི་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་བསླབ་ཚུལ་དེ་འདུག་མདོར་བསྡུས་ད་དོན་དག་མདོར་བསྡུས་ནས་བསྟན་པ་རེད་ཟེར་བ། ད་དེ་ཡན་ཆད་འདི་ལ་ཨ་ནི་ཅིག་ཤཱ་རིའི་བུ་གིས་དྲི་བ་བྱས། འཕགས་པ་སྤྱན་རས་གཟིགས་ཀྱིས་ད་ལན་འདེབས་ཚུལ་འདི་ལ་ལན་སྡེ་ཚན་སྡེ་ཚན་སྡེ་ཚན་མ། ཚོགས་ལམ་སྦྱོར་ལམ་སྒོམ་ལམ་མི་སློབ་འདི་ཚོ་སློབ་ཚུལ་མ་ཆ་ཚང་ཅིག་མར་གསུངས་ནས། ད་དེ་འདྲའི་སྐབས་ལ་ཤཱ་རིའི་བུ་དང་འཕགས་པ་སྤྱན་རས་གཟིགས་དྲི་བ་དྲི་བའི་སྐབས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་ཏིང་ངེ་འཛིན་ལ་མཉམ་པར་ཞུགས་ནས་ཡ་གི་གསན་བསྡད་ཡོད་རེད། འཕགས་པ་ཤཱ་རིའི་བུ་གིས་དྲི་བ་ག་འདྲའི་སྐོར་ལ་དྲིས་ཀྱི་འདུག་དྲིས་སོང་། ཨ་ནི་སྤྱན་རས་གཟིགས་ཀྱིས་ད་དེ་ལ་ལན་ག་འདྲ་ག་འདྲ་བརྒྱབ་སོང་བསམ་ནས་ད་ཅིག་རྩ་བའི་གི་མི་ཏིང་ངེ་འཛིན་ལ་མཉམ་པར་ཞུགས་པའི་ཚུལ་བསྟན་པ་མ་གཏོགས་ཅིག་ད་ཡ་གི་གསན་བསྡད་ཡོད་རེད་ཟེར་བ། ད་གསན་ནས་མཐའ་མ་འདྲ་བོ་དེ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དངོས་སུ་ད་ཞལ་ནས་གསུངས་པའི་བཀའ་ད་འདི་རེད་ཟེར་བ། ད་ལྟ་འདི་ག་ད་མར་ཐོན་གྱི་རེད་ཟེར་བ། སད་ཟེར་དུས་སྐབས་སུ་ཏིང་ངེ་འཛིན་ལ་ཡར་ལྡང་ཟེར་བ་རེད། རེད། ད་ཏིང་ངེ་འཛིན་ལ་མཉམ་པར་བཞག་བསྡད་རེད་བ། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཤཱ་རིའི་བུ་དང་སྤྱན་རས་གཉིས་དྲི་བ་དྲིས་ལན་གང་ཨམ་ཅོག་གསན་བསྡད་ཡོད་རེད་བ། མཁྱེན་གྱི་ཡོད་རེད་བ། ཨ་ལེ་ལོ་ལོ་ལོ། རེད་རེད། ད་དེ་ནས་སྟོན་པས་ཀྱི་མཐུན་འགྱུར་སྦྱིན་པ་ཟེར་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སྤྱན་རས་གཟིགས་དང་ཤཱ་རིའི་བུ་ཁྱོད་རང་དྲི་བ་དཔེ་མི་སྲིད་ཡག་པོ་དྲིས་སོང་། ཨ་ནི་སྤྱན་རས་གཟིགས་ཀྱིས་ལན་ཡག་པོ་བསྐྱོན་སོང་ཟེར་ན་ད་མཐུན་འགྱུར་མ་བྱིན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས། དེ་ནས་དེ། དེ་ནས་ཟེར་བཅོམ་ལྡན་འདས་ཏིང་ངེ་འཛིན་ལས་དེ་ལས་བཞེངས་ཏེ། ད་ཅི་སྟོང་པ་ཉིད་ལ་མཉམ་པར་བཞག་པའི་ད་ཡར་བཞེངས་ནས། ཏིང་ངེ་འཛིན་ལ་མཉམ་པར་བཞེངས་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལེགས་སོ། ཞེས་བྱ་བ་ནི་ལེགས་སོ་ལེགས་སོ་དེ་དེ་བཞིན་ནོ་དེ་དེ་བཞིན་ཏེ། དེ་དག་ཁྱོད་ཀྱིས་བསྟན་པ་ཇི་བཞིན་དུ་སོ། སངས་རྒྱས་བཅོམ་ལྡན་འདས་ཡར་བཞེངས་ནས་ད་དངོས་གནས་འཕགས་པ་སྤྱན་རས་གཟིགས་ད་སྐབས་འདིར་ད་ལྟ་རིགས་ཀྱི་བུ། ངོ་ལགས་སོ། དེ་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་རེད་བ། འོ་ད་ཁྱོད་རང་གིས་དངོས་གནས་དྲང་གནས་ཤཱ་རིའི་བུ་གི་དྲི་བ་དྲི་ཡ་དང་ལན། དཔེ་མི་སྲིད་ཡག་པོ་བརྒྱབ་སོང་། དེ་ག་ནང་བཞིན་རེད། དེ་ནང་བཞིན་རེད། ཨ་ནི་ལེགས་སོ་ནས་སྤྲད་ནས་དེ་བྱུང་བ་དེ་གསུངས་པ་རེད་ཟེར། ད་དེ་རྗེས་སུ་ཇི་སྙེད་ཞལ་ནས་གསུངས་པའི་བཀའ་འདི་རེད་ཟེར་བ། ད་དེ་འདྲས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་གནས་དྲང་གནས་དེ་དེ་བཞིན་ནོ་རིགས་ཀྱི་བུ་ཟེར། ད་ད་ལྟ་རིགས་ཀྱི་བུ་ཟེར་མཁན་དེ་འཕགས་པ་སྤྱན་རས་གཟིགས་ལ་དཔེ་ཅིག་གོ་དགོས་ཟེར་སོ། ད་ཤཱ་རིའི་བུ་ལ་གོ་ན་འགྲིག་གི་མེད་འགྲོ། ཨ་ནི་ཁྱོད་རང་གིས་དཔེ་མི་སྲིད་པའི་ཡག་པོ་གསུངས་ཤག་ངས་ཀྱིས་ད། དཔེར་ན་100%་རྒྱབ་སྐྱོར་འདྲ་བོ་ཡོད། དེ་བཞིན་དེ་རིགས་ཀྱི་བུ་དེ་དེ་བཞིན་ནོ་དེ་དེ་བཞིན་དེ་འདྲས་རེད་ཟེར་བ། དེ་འདྲས་ཅིག་མ་གསུང་བ་ཡིན་ན་མ་འོངས་པའི་གདུལ་བྱ་འདི་ཚོ་ད་ཤེས་རབ་སྙིང་པོ་དེ་ཨ་ནི་ཅིག་སྤྱན་རས་གཟིགས་ཀྱི་དྲི་བ་ལན་རྒྱག་ཡ་རེད། དེ་འདྲས་ཀྱི་ཡང་ཅིག་འདི་སངས་རྒྱས་བཀའ་རེད་མི་འདུག་འདི་སྤྱན་རས་གཟིགས་ཀྱི་བཀའ་རེད་འདུག་སྤྱན་རས་གཟིགས་ཀྱིས་མར་ལན་རྒྱབ་རྒྱུ་རེད་འདུག་དེ་འདྲས་ཀྱི་དོགས་པ་ཡོང་ཞིག་ཏུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ དེ་དེ་བཞིན་ནོ། དེ་དེ་བཞིན་ཏེ་ཟེར་བ། ཨ་ནི་ཕར། དེ་ག་ནང་བཞིན་རེད་ཞུས་པ་རེད་ཟེར་བ། དེ་བཞིན་གཤེགས་པ་རྣམས་ཀྱི་རྗེས་སུ་ཡི་རང་ངོ་། ད་སངས་རྒྱས་བཅོམ་ལྡན་འདས་ལས་གཞན་པའི་དེ་བཞིན་གཤེགས་པ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་དུ་ཡང་ཨ་ནི་འཕགས་པ་སྤྱན་རས་གཟིགས་དང་ཨ་ནི་ཅིག་རྗེས་སུ་ཡི་རང་བ། ད་དེ་འདྲས་ཀྱི་ཅིག་མ་འོངས་པ་ལ་སངས་རྒྱས་བསྟན་པའི་འགྲོ་དོན་ཆེད་དུ་ཨ་ནི་དཔེ་ཅིག་ཤེས་རབ་སྙིང་པོ་གི་དྲི་བ་དྲིས་ལན། ཤཱ་རིའི་བུ་གིས་དྲིས་པའི་ཨ་ནི་ལན་དེ་ལ་འཕགས་པ་སྤྱན་རས་གཟིགས་ཀྱིས་ད་གདུལ་བྱའི་ཉམས་ལེན་བྱེད་སྟངས་དེ་འདྲས་ཅིག་གསུངས་སོང་ཟེར། ཨ་ནི་རྗེས་སུ་ཡི་རང་བ་རེད་བ། ཨ་ནི་བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་སྐད་བཀའ་སྩལ་བ་རེད། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་། དངོས་གནས་བྱས་པ་ན་ད་ཡོན་ཏན་དང་རྟོགས་པའི་ཆ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཞེ་པོ་ཅིག་ཆེན་པོ་རེད་བ། ཡིན་ནའི་སྐབས་འདིར་ཨ་ནི་ཚེ་དང་ལྡན་པ་ཤཱ་རིའི་བུ་སྔོན་ལ་སྨོས་བྱས། ཨ་ནི་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་གཞུག་ལ་མི་སྨོས་པ་དང་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཤཱ་རིའི་བུ་དེ་དགེ་སློང་གི་རྟེན་ཅན། བྱས་ཙང་འཕགས་པ་སྤྱན་རས་གཟིགས་ཡིན་ཙང་ད་ལྷ་ཡི་རྟེན་ཅན་རེད་བ། ཡ་གི་ཤེས་རབ་སྙིང་པོའི་མགོ་ཁོ་རང་ལ་ཨ་ནི་དགེ་སློང་གི་དགེ་འདུན་ཆེན་པོ་དང་ད་སྤྱིར་བཏང་འདུལ་བ་ནས་བྱུང་བའི་ད་ཚུལ་ཁྲིམས་ཀྱི་སྡོམ་པ་ཟེར་མཁན་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་པ། ང་རང་ཚོ་གི་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་བ་ཡིན་ན། ཨ་ནི་ཅིག་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡ་དེ་འདྲས་ཀྱི་རྩ་ཆེན་པོ་ཡིན་པ་ཙང་ཨ་ནི་ཤཱ་རིའི་བུ་མཚན་དེ་སྔོན་ལ་སྨོས་པ་དང་ཨ་ནི་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་གཞུག་ལ་སྨོས་པ་འདི་ཡིན་ཟེར་རེད་ཟེར་བ། ད་དེ་ནས་འོ་ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་ད་ཐམས་ཅད་ཟེར་དུས་ཡ་ཤེས་རབ་སྙིང་པོའི་མགོ་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་ད་དེ་འདྲའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་བྱ་རྒོད་ཕུང་པོའི་རི་ལ་མཉམ་པར་བཞག་པའི་དེ་འདྲའི་སྐབས་ལ་ཨ་ནི་ཅིག་ད་དགེ་སློང་གི་དགེ་འདུན་ཆེན་པོ་ས་གནས་ཀྱི་བྱང་ཆུབ་སེམས་དཔའ་མང་པོ་ཡོད་རེད་བ་ཟེར། འཁོར་དེ་དག་དང་ཨ་ནི་དེ་འདྲའི་གི་ད་ཤེས་རབ་སྙིང་པོ་གསུང་ཡག་གི་ད་གདུལ་བྱ་དེ་ལ་ཨ་ནི་ལྷ་དང་མི་དང་ལྷ་མ་ཡིན་ཇི་སྲིད་བཅས་པའི་འཇིག་རྟེན་ཡི་རངས་ཏེ་ཟེར་བ། འཇིག་རྟེན་ཟེར་སྐབས་འདིར་འཇིག་རྟེན་འཇིག་རྟེན་ཟེར་མཁན་དེ་སྣོད་བཅུད་ཀྱི་འཇིག་རྟེན། ང་རང་ཚོ་ད་སེམས་ཅན་དེ་འདྲ་གོ་དགོས་ཟེར་བ་སོ། ལྷ་བྱེད་མི་བྱེད་ལྷ་མ་ཡིན། དྲི་ཟར་བཅས་པའི་དྲི་ཟར་བཅས་པའི་ཟེར་ན་མི་མ་ཡིན་ལ་སོགས་པ་ད་དེ་འདྲས་ཀྱི་ཆོས་ཉན་མཁན་ཐམས་ཅད་ཡི་རངས་ཏེ་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་པ་རེད་ཟེར་བ། ད་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་པ་ཟེར་མཁན་ད་ལྟའི་སྒང་འདི་རེད། ཤཱ་རིའི་བུ་དེ་བྱང་ཆུབ་སེམས་དཔའ་ལེགས་སོ་ལེགས་སོ་ཞེས་བྱ་བ་ཅན་ནི་དེ་སྐད་སྨྲས་སོ། འོ་དེ་ལ་གསུངས་པ་ལ་མངོན་པར་བསྟོད་པ་རེད་ཟེར་བ། ད་རྩ་བའི་གི་ཤེས་རབ་སྙིང་པོ་གི་ད་དོན་དག་གཙོ་བོ་བརྗོད་བྱ་གཙོ་བོ་འདྲ་བའི་དེ་ཨ་ནི་སྟོང་པ་རྟེན་འབྱུང་ཟེར་བ། སྟོང་པ་རྟེན་འབྱུང་དང་ཨ་ནི་སྤྱོད་པ་འཚེ་བ་མེད་པ་ཟེར་བ། ད་འདི་གཉིས་གང་དུ་འདུ་དགོས་རེད་ཟེར་བ། སྟོང་པ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་བ། ད་སྤྱོད་པ་འཚེ་བ་མེད་པ་ཟེར་དུས་སྒང་ལ། ང་རང་ཚོ་ད་ཚུལ་ཁྲིམས། ཤེས་རབ་བསླབ་པ་གསུམ་གྱི་ནང་དུ་ཚུལ་ཁྲིམས་བསླབ་པ་ནས་གསུངས་པའི་ད་ལུས་ངག་གི་ཀུན་སྤྱོད། མི་ལ་གནོད་སྐྱེལ་ཡ། མི་ལ་ཁ་བཏང་ཡ། ད་དེ་འདྲའི་གི་ཅིག་སེམས་ནང་སྡུག་ཅག་དྲན་བསྡད་ཡ། ད་འདི་ཚོ་དེ་འཚེ་བ་རེད་བ་ཟེར་བ། ད་དེ་འདྲས་ཀྱི་སྤངས་པའི་དེ་འདྲས་དེ་ལ་སྤྱོད་པ་འཚེ་བ་མེད་པ། དེ་འདྲས་ཀྱི་སྤྱོད་པ་འཚེ་བ་མེད་པ་དེ་ཡང་ཨ་ནི་ད་རྟེན་འབྱུང་། རྟེན་འབྱུང་ཁ་ནས་ད་བྱུང་དགོས་ཀྱི་རེད་ཟེར་བ། ད་རྟེན་འབྱུང་ཟེར་མཁན་དེ་ལ་ཨ་ནི་རྒྱུ་འབྲས་རྟེན་འབྱུང་། ཨ་ནི་ཆ་ཤས་ལ་ལྟོས་པའི་རྟེན་འབྱུང་། ཨ་ནི་བཏགས་ཡོད་མིང་ཙམ་དེ་རྟེན་འབྱུང་གསུམ་ཡོད་པའི་ནང་ནས་ད་ད་ལྟ་སྟོང་པ་ཉིད་ཀྱི་ཤེས་རབ་སྙིང་པོའི་སྐབས་སུ་ཨ་ནི་ལྟ་བ་རྟེན་འབྱུང་ཟེར་ནས་སྟོང་པ་ཉིད་ཟེར་མཁན་དེ་ཨ་ནི་མིང་རྐྱང་བཏགས་ཡོད་ཙམ་གྱི་ཨ་ནི་ཞིག་རང་ངོས་ནས་གྲུབ་པའི་སྟོང་པ་དེ་ད་རྟེན་འབྱུང་ཕྲ་མོ་དེ་ཆགས་དགོས་རེད་ཟེར་བ། ད་རྒྱུ་འབྲས་རྟེན་འབྱུང་ཟེར་བ། རྩ་བའི་གི་ད་ནང་པའི་གྲུབ་མཐའ་སྨྲ་བ་མང་པོ་ཞིག་དེ་རེད། རྟེན་འབྱུང་ཟེར་མཁན་དེ་ཨ་ནི་ཅིག་འདུས་བྱས་ཁོ་ནའི་སྟེང་ནས་བཞག་མཁན་ཅིག་ད་ད་ལྟ་སློབ་དཔོན་ཕྱོགས་གླང་དང་ཕྱོགས་གླང་ཆོས་གྲགས་ཁོ་རང་ཚོ་གིས་རྟེན་འབྱུང་ཟེར་འདི་དེ་ག་ལ་ཨ་ནི་དངོས་པོ་ཁོ་ནའི་སྟེང་དུ་བཞག་མཁན་ཅིག་བྱེད་རོགས། ད་ད་ལྟ་དབུ་མ་ཐལ་འགྱུར་བ་ཡིན་ན་ཨ་ནི་ཆོས་ཐམས་ཅད་རྟེན་འབྲེལ་ཡིན། རྟེན་འབྱུང་ཡིན་ཟེར་བ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཅིག་ཆོས་ཐམས་ཅད་ཀྱི་སྟེང་དུ། ཅིག་འདུས་བྱས་ཐམས་ཅད་ཀྱི་སྟེང་དུ་ཨ་ནི་རྒྱུ་འབྲས་རྟེན་འབྱུང་བཞག་དགོས་ཡོད་རེད། ཨ་ནི་ཅིག་ཆ་ཤས་ལ་ལྟོས་པའི་རྟེན་འབྱུང་། བཏགས་ཡོད་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་གསུམ་ཀ་བཞག་དགོས་རེད་ཟེར་བ། ད་འདུས་མ་བྱས་རྟག་པ་ལ་སོགས་པའི་སྟེང་དུ་ཨ་ནི་ད་རྒྱུ་འབྲས་ཀྱི་རྟེན་འབྱུང་དེ་ཡོད་མ་རེད་ཟེར་བ། རྒྱུ་འབྲས་རྟེན་འབྱུང་དེ་ཡོད་མ་རེད། ད་ཆ་ཤས་ལ་ལྟོས་པའི་རྟེན་འབྱུང་དེ་ཁག་པོ་རེད། ད་བཏགས་ཡོད་མིང་རྐྱང་བཏགས་ཡོད་ཙམ་གྱིས་བཞག་པའི་རྟེན་འབྱུང་དེ་ད་འདུས་མ་བྱས་སྟེང་དུ་བཞག་ཐུབ་དགོས་རེད་ཟེར་བ། རྟག་པའི་སྟེང་དུ་ཨ་ནི་ཆ་ཤས་ལ་ལྟོས་པའི་རྟེན་འབྱུང་དེ། རེད། རྒྱུ་འབྲས་རྟེན་འབྱུང་དང་ཆ་ཤས་རྟེན་འབྱུང་དེ་ད་བཞག་ཁག་པོ་རེད། རྟག་པ་རྟག་པ་རོ། རྟག་པའི་སྟེང་དུ་རོ། བཞག་ཁག་པོ། རེད། ད་བཏགས་ཡོད་མིང་ཙམ་དེ་རྟེན་འབྱུང་དེ་ད་ཆོས་ཐམས་ཅད་ཤེས་རྟག་པའི་སྟེང་དུ་བཞག་ཐུབ་དགོས་རེད་ཟེར་བ། ལགས་སོ། རྒྱུ་འབྲས་རྟེན་འབྱུང་ཟེར་ཡིན་ཕྱིའི་རྟེན་འབྱུང་ནང་གི་རྟེན་འབྱུང་། ད་དཔེ་མཚོན་མདོར་བསྡུས་ཤོད་ན། དཔེར་ན་ཕྱིའི་རྟེན་འབྱུང་འདི་ལ་ང་རང་མེ་ཏོག་དང་འདི་ཚོ་གང་ག་ད་རྒྱུ་འབྲས་ཚོགས་པ་ལ་ཅིག་ཡོང་འདུག་ཨ། ནང་གི་རྟེན་འབྱུང་ཟེར་མཁན་དེ་ཨ་ནི་ང་རང་ཚོ་ལས་དགེ་བ་བསགས་ན་ཨ་ནི་ཅིག་འབྲས་བུ་བདེ་བ་ཡོང་ཡ། ལས་མི་དགེ་བ་བསགས་ན་ཨ་ནི་འབྲས་བུ་སྡུག་བསྔལ་ཡོང་ཡ། ད་འདི་ཚོ་གང་ག་ནང་གི་རྟེན་འབྱུང་ཁོ་དེ་འདྲས་ཞིག་ད་རྒྱུ་འབྲས་གྲུབ་སྟངས་ཅིག་རེད་ཟེར་བ། རྒྱུ་འབྲས་རྟེན་འབྱུང་ཟེར་མཁན་དེ། ད་ཆ་ཤས་ལ་ལྟོས་པའི་རྟེན་འབྱུང་ཟེར་མཁན་དེ། དཔེར་ན་ང་རང་ཚོ་གི་ཕུང་པོ་ལྔ་འདུག་ཨ་ཟེར་བ། ཕུང་པོ་ལྔ་དེ་ནང་ཕན་ཚུན་རྒྱུ་འབྲས་སུ་ཁས་མ་རེད་ཟེར་བ། དཔེར་ན། གདགས་གཞི་ཕུང་པོ་ལྔ་ཡི་སྟེང་དུ་ད་ང་ཕར་ཅིག་བཏགས་ཡོང་དུས་སྒང་ལ་ཨ་ནི་ཆ་ཤས་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། དེ་འདྲའི་ཆ་ཤས་མང་པོ་ཚོགས་ནས་ད་འདི་གི་སྟེང་དུ་ཨ་ནི་གདགས་གཞི་ཕུང་པོའི་སྟེང་དུ་ཨ་ནི་ང་བཏགས་ཀྱི་འདུག་ཨ། དཔེར་ན་ཅོག་ཙེ་འདྲ་བོ་ཡིན་ན་ཁོའི་ཆ་ཤས་རྐང་པ་དང་ཨ་ནི་འདི་ཚོ་དང་ཊེ་བལ་གང་ག་ཚོགས་ནས་གང་ག་གང་ཆ་ཤས་གང་ག་ཚོགས་ནས་ཅོག་ཙེ་ཆགས་ཀྱི་འདུག་ཨ། འདི་ཚོ་གང་ག་ད་ཆ་ཤས་ཀྱི་རྟེན་འབྱུང་འདྲ་བོ་ཅིག་རེད་ཟེར་བ། ད་བཏགས་ཡོད་མིང་རྐྱང་ཙམ་གྱི་རྟེན་འབྱུང་ཟེར་མཁན་ད་ཆོས་ཐམས་ཅད་སྟེང་དུ་ཁྱབ་པ། ཤེས་རབ་སྙིང་པོའི་གི་ད་བརྗོད་བྱ་མཐར་ཐུག་པ་དེ་ཨ་ནི་སྟོང་པ་ཉིད་ཟེར་མཁན་དེ་ཕར་མིང་བརྡས་བཏགས་པ་ཙམ་མ་གཏོགས་ཅིག་ཕར་ཡུལ་ཁོ་རང་ངོས་ནས་ཚུགས་ཐུབ་ཀྱི་ད་ཅིག་100%ཐམ་པ་དང་དེ་འདྲའི་གྲུབ་པ་ཡོད་རེད་ཟེར་ན་འདི་ཡོད་མ་རེད་ཟེར་བ། དེ་འདྲའི་ང་རང་ཚོ་ངོས་ལ་གྲུབ་པ་སྣང་གི་ཡོད་རེད། སྣང་བ་ནང་བཞིན་གྱི་ཕ་གི་ཡུལ་གྱི་ངོས་ནས་ཀྱི་དེ་འདྲའི་ཅིག་རང་ངོས་ནས་གྲུབ་པ་དང་རང་བཞིན་གྲུབ་པ་ཅིག་ཡོད་རེད་ཟེར་ན་འདི་ཡོད་མ་རེད་ཟེར་བ། ད་ཤེས་རབ་སྙིང་པོ་གི་འགྲེལ་བ་ཕལ་ཆེར་གྲུབ་པ་ཡིན། རྩ་བའི་གི་ང་རང་ཡག་པོ་ཤེས་ཀྱི་ཡོད་མ་རེད། ཤེས་རབ་སྙིང་པོ་ཟེར་མཁན་ལྟ་དུས་སྐབས་ལ་ཚིག་ཉུང་ཉུང་ཅིག་ཡོད་རེད། ཡིན་ནའི་གི་འདི་ལས་སླ་བ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དཔེ་མི་སྲིད་པའི་ཟབ་པ་དང་རྒྱ་ཆེ་བ་ཞིག་གསུངས་ཡོད་ཟེར་བ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་ཤེས་རབ་སྙིང་པོའི་ཅིག་ཁ་འདོན་འདྲ་བོ་གནང་ནས་ཏེ་སྲིད་སྟོང་པ་ཉིད་ལ་སོགས་པ་ཡང་ཏེ་སྒོམ་སྒྲུབ་བྱས་པ་ཡིན་ན་ཨ་ནི་བག་ཆགས་བཟང་པོ་ཅིག་བཞག་གི་རེད། ཨ་ནི་སྤྱི་ཚོགས་ད་ང་རང་ཚོ་མིའི་སྤྱི་ཚོགས་ནང་བ་ཡིན་ཙང་ཁོ་ད་མིའི་ཆོས་ཉིད་རེད་ཟེར་བ། མིའི་ཆོས་ཉིད་ཅིག་མཚམས་མཚམས་སྐྱིད་པ་དང་བདེ་བ་སྡུག་བསྔལ་ཅིག་བདེ་སྐྱིད་ད་དེ་འདྲས་ཅིག་ཁོ་ཅིག་མཚམས་མཚམས་སྐྱིད་པོ་དང་མཚམས་མཚམས་ཡང་ཅིག་སྐྱིད་པོ་མེད་པ་དེ་འདྲས་ཡོང་བསྡད་ཡོང་གི་རེད་ཟེར་བ། འདི་ཚོ་གང་ག་ཆོས་ཉིད་རེད་ཟེར་བ། མིའི་ཆོས་ཉིད་ཁོ་ཡོད་པ་རེད། ད་མིའི་སྐྱེ་བ་ལེན་ཕྱིན་སེམས་ཅན་གྱི་སྐྱེ་བ་ལེན་ཕྱིན་ཆད་ལ་སངས་མ་རྒྱས་ཕྱིན་ཆད་ལ་ད་དེ་འདྲས་ཀྱི་ཅིག་ཁོ་བདེ་སྡུག་འདྲ་མི་འདྲ་ཡོང་ཚོད་ཡོང་གི་རེད་ཟེར་བ། ད་དེ་ཚོ་སྒང་ལ་སོ་སོ་ཅིག་ཆོས་ཉམས་ལེན་བྱས་ནས་སོ་སོ་མི་སེམས་ཀྱི་རྒྱུད་ཡོད་དོ་ནས་ཆོས་ཉམས་ལེན་བྱས། ཨ་ནི་གདོང་ལེན་བྱེད་ཡ་དེ་དཔེ་གལ་ཆེན་པོ་ཟེར་བ། གདོང་ལེན། ང་ཚོ་བཟོད་པ་ནང་ལ་ཡོད། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་མཁན་དེ་སྡུག་བསྔལ་དང་ལེན་གྱི་བཟོད་པ། སོ་སོ་འདྲ་བོ་ཅིག་ན་བ་ཡིན་ན། ད་ང་ཞེ་པོ་ན་སོང་བསམ་གྱི་ཅིག་ད་སེམས་སྡུག་བསྡད་ཡོད་མ་རེད། ཨ་ནི་ཕར་ཕྱོགས་སྨན་ཁང་འདྲ་བོ་ཞིག་འགྲོ་དང་། འདི་ལས་སྡུག་ག་འདི་འདྲ་མཐོང་བསྡད་ཀྱི་རེད། མི་ན་ཚ་ཨ་བོ་ད་ངའི་ན་ཚ་ད་ག་ཟེར་ཤག་དེ་ལས་ཕ་གི་སྡུག་ག་འདུག་དེ་འདྲའི་གི་ཅིག་སོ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 ་སྡུག་བསྔལ་དང་ལེན་གྱི་བཟོད་པ། དངོས་གནས་བྱས་ན་བློ་སྦྱོང་གི་ཉམས་ལེན་བྱེད་མཁན་ཡིན་ན། སྡུག་བསྔལ་དང་ལེན་གྱི་བཟོད་པ་བསྒོམས་ནས། ཚུར་ང་ལ་གནོད་པ་བཏང་རོགས་གྱིས། ཁྱོད་རང་གནོད་པ་བཏང་བ་དེ་མི་གིས་ང་ལ་གནོད་སྐྱེལ་བ་དེ་དཔེ་མི་སྲིད་ཡག་པོ་བྱུང་། ང་བཟོད་པ་སྒོམ་ཡག་གི་མཐུན་རྐྱེན་རག་སོང་། ང་ལ་སྡུག་ཅག་ལབ་རོགས་གྱིས། ང་ལ་རྡུང་རོགས་གྱིས། ང་ལ་གནོད་པ་བཏང་རོགས་གྱིས་ཟེར་བ། ད་བློ་སྦྱོང་ཉམས་ལེན་དངོས་གནས་བྱེད་མཁན་དེ་འདྲ་ཡིན་ན། རེད། ཁོ་ཁོང་ཁྲོ་དཀྲུག་མཁན་མེད་ན་ཁོ་བཟོད་པ་སྒོམ་སྟངས་ཤེས་ཀྱི་མ་རེད་བ་ཟེར་བ། དེ་འདྲ་ཡིན་བ་ན་ཨ་ནི་ཅིག་མིའི་སྤྱི་ཚོགས་ནང་ལ་བཟོད་པ་སྒོམ་ཟེར་ནི་དཔེ་གལ་ཆེན་པོ་རེད། ད་དེ་ཚོ་ཨ་ནི་རྣམ་པ་ཚོ་ད་སྤྱིར་བཏང་ནས་ཚང་མས་ཀྱི་ད་ཆོས་ཉམས་ལེན་དཔེ་མི་སྲིད་པའི་ད་ཤེས་ཚད་མཐོ་བོ་རེད་ཤག་དེ་འདྲ་ཡིན་ན་ཡང་ད་སངས་མ་རྒྱས་ཀྱི་ང་ཚོ་ཡར་རྒྱས་བཏང་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་དུས་ཕྱིན་ན་ཟེར་བ། ཨོ་ཀེ། ས་གཞི་བུ་གཞི་ཆུ་གཞི་མེ་ཏོག་ཕྲེང་བ་རི་རབ་གླིང་བཞི་ཉི་ཟླའི་དཀྱིལ་འཁོར། སངས་རྒྱས་ཞིང་དུ་མི་མཐུན་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་ཏམ་གུ་རུ་རཏྣ་མེ་ལ་ག་ནི་ཡ་ད་ཡ་མི།